པ་དེ་དམ་ཚིག་རྡོ་རྗེ་རེད་ཤག་ད་ཡིག་དྲུག་གི་སྐབས་ལ་དང་པོ་རྡོ་རྗེ་སེམས་དཔའི་སྒོམ་བཟླས་བྱས། བདག་བསྐྱེད་སྒྲུབ། བདག་བསྐྱེད་སྒོམ། མདུན་བསྐྱེད་སྒྲུབ། དུས་གསུམ་གནས་གྱུར་པ། དུས་གསུམ་བདག་ནི་ནི། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་དུས་དཔེ་སྐྱིད་པོ་ཞེ་པོ་བྱས་ནས་འགྲོ་ཡོང་ཡ་དེ་སྐད་ཆ་མ་རེད་བ། ད་འཁོར་བའི་གནས་ལ་དེ་འདྲ་བྱུང་ག་ཚད་སྐུ་ངལ་ཡོང་གི་རེད། དཔེར་ན་ང་ཚོའི་དོན་དག་ལ་རྒྱལ་བ་དོན་གྱི་བདག་པོ་ད་ག་འདྲ་པོ་སྐུ་ངལ་ཅིག་བྱུང་སོང་། སྐུ་ངལ་ཅིག་སྐྱོན་དགོས་ཡ་ཅིག་བྱུང་སོང་། ཨ་མའི་བུ་ལ་བཀའ་སློབ་གནང་ནས་དེ་བཀའ་པོད་བཀའ་པོད་འཇམ་པོ་གསུངས། བཀའ་པོད་བཀའ་པོད་རྩུབ་པོ་གསུངས། དེ་འདྲའི་བྱས་ཏེ་དཔེ་དེ་གཡས་སྐྱོར་གཡོན་སྐྱོར་བྱས་ནས་ད་ག་འདྲ་པོ་སྐུ་ལས་ཅིག་བསྐྱོན་སོང་། ད་དུང་ཡིན་ན་ཡང་ང་ཞུ་གི་ཡིན་ད་ཟེར་ནས་དེ་འདྲས་གསུངས། ད་དེ་གའི་སྡུག་བསྔལ་རྒྱན་དུ་བཞེས་ནས་ང་ཚོའི་དོན་དག་ལ་མཛད་པ་མཛད་བསྡད་པ་ཅིག་རེད་བ། དེ་ག་རེའི་སྟོབས་ཀྱིས་རེད་ཟེར་ན། ཐུགས་ལ་བྱང་ཆུབ་ཀྱི་སེམས་ཀྱི་ཐུགས་ལ་མངའ་བ་དེའི་ནུས་པའི་སྟོབས་ཀྱིས་རེད་བ། དེ་འདྲ་ཡིན་ཙང་སྒོམ་པ་ཟུང་འཇུག་མ་ཤེས་ན། སྡུག་བསྔལ་རྒྱན་དུ་ག་ལ་བཞེས། དེ་གི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དེ་གསུངས། ད་དེ་ནས་སྤྱོད་པ་ཟུང་འཇུག་མ་ཤེས་ན། ད་ལྟ་སྒོམ་ལྟ་བ་དང་སྒོམ་པ་གཉིས་དེ་འགྲོ་ཚར་ཚེ་ད་སྤྱོད་པ། སྤྱོད་པ་ཟུང་འཇུག་མ་ཤེས་ན། ཞེན་པ་རང་ལོག་གང་ནས་ཡིན། ད་སྤྱོད་པ་ཟེར་མཁན་དེ་དངོས་གནས་དྲང་གནས་ཀྱི་ཅིག་དངོས་གནས་ལུས་འདུ་འཛི་ལ་གཡེང་། སེམས་རྣམ་རྟོག་ལ་གཡེང་བ་དེ་འདྲའི་ཅིག་ཡག་པོ་ཅིག་མ་བྱུང་བ་ཡིན་ན། བསྟོད་ར་བྱུང་ན་དགའ། སྨད་ར་བྱུང་ན་མི་དགའ། རྙེད་པ་བྱུང་ན་དགའ། རྙེད་པ་མ་བྱུང་ན་མི་དགའ། སྙན་གྲགས་བྱུང་ན་དགའ། སྙན་གྲགས་མ་བྱུང་ན་མི་དགའ། བདེ་སྐྱིད་བྱུང་ན་དགའ། སྡུག་བསྔལ་བྱུང་ན་མི་དགའ་བའི་འཇིག་རྟེན་ཆོས་བརྒྱད་དེ་ན་ཐར་གྱི་མ་རེད། ད་འཇིག་རྟེན་ཆོས་བརྒྱད་དེ་ལ་ཡང་ཞེན་པ་རང་ལོག་ཅིག་གིས་དངོས་གནས་དྲང་གནས་འཁོར་བ་འདི་ལ་སྙིང་པོ་མི་འདུག་བསམ་པ་དེ་འདྲའི་ཅིག་ཡོང་བ་ལ། སྤྱོད་པ་ཟུང་འཇུག་འདི་ཤེས་དགོས་ཀྱི་རེད་ཟེར་ནས་དེ་གི་ངེས་འབྱུང་གསུང་གི་འདུག་བ། ད་ལྟ་སྒོམ་སྤྱོད་གསུམ་བྱས་ནས། ཚིག་འདི་དེ་ལྟར་རེད་མ་གཏོགས་ཅིག་དང་པོ་དེ་གི་སྟོང་ཉིད་སྒོམ་དགོས་ཀྱི་ཡོད་པ། གཉིས་པ་དེ་གི་བྱང་ཆུབ་ཀྱི་སེམས་སྒོམ་དགོས་ཀྱི་ཡོད་པ། གསུམ་པ་དེ་གི་ངེས་འབྱུང་སྒོམ་དགོས་ཀྱི་ཡོད་པ་དེ་དེ་འདྲ་ཟེར་ནས། རྗེ་བཙུན་མི་ལ་རས་པས་ཀྱི་ད་མགུར་གྱི་ནང་ལ་དེ་འདྲ་གསུངས་ཡིན་པ་རེད། རྗེ་བཙུན་མི་ལ་རས་པས་ཀྱི་དེ་གསུང་དེ་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་ལ་ཡང་འཇུག་པ་རེད་ད་གསུང་མཁན་དེ་འགྲེལ་བཤད་སྐྱོན་མཁན་དེ་གུང་ཐང་དཀོན་མཆོག་བསྟན་པའི་སྒྲོན་མེ་ཡིན་པ་རེད། དེ་གུང་ཐང་དཀོན་མཆོག་བསྟན་པའི་སྒྲོན་མེ་གི་དེའི་ལུང་བསྟན་དེ་ཚོ། རྗེ་བཙུན་མི་ལ་རས་པའི་ལུང་བསྟན་འདི་བྱས་ནས་བཤད་པ་འདི་སྐྱོན་གྱི་ཡོད་ན། ང་ནི་དེ་མཇལ་ནས་ཧ་ཅང་གི་སེམས་ལ་ཁ་སོ་གི་ཕེབས། ད་དངོས་གནས་དྲང་གནས་ཀྱི་ས་དེ་ཀ་ནི་རིས་སུ་མ་ཆད་པ་གང་ག་ལོ་དགོངས་པ་གཅིག་དང་དབྱངས་གཅིག་དང་ཐུགས་ཀྱི་གཏད་ས་གཅིག་ཡིན་བསྡད་པ། ཨ་ནི་འགྲེལ་བཤད་རྒྱག་མཁན་དེ་རི་བོ་དགེ་ལྡན་པ་གི་བླ་མ་དེ་གཅིག་ཡིན་པ་བྱས། གསུང་མཁན་དེ་རྗེ་བཙུན་མི་ལ་རས་པ་ཡིན་པ་བྱས། བཀའ་བརྒྱུད་པའི་བླ་མ་སྐད་གྲགས་ཆེན་པོ་ཅིག་ཡིན་པ་བྱས། དེ་གི་དགོངས་པ་གཅིག་ཡིན་པ་དེ་འདྲ་ནི་ད་དེ་ཚོ་ཞེ་པོ་རེད་འདུག་བསམ་པ་དེ་འདྲ་དྲན་མྱོང་། ད་དེ་འདྲའི་གི་ཐོག་ནས་ཨ་ནི་ང་རང་ཚོ་གི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཆོས་བརྒྱུད་ཆེན་པོ་ཐམས་ཅད་ཀྱི་དགོངས་པ་གཅིག་དང་དབྱངས་གཅིག་གི་སངས་རྒྱས་བགྲོད་པའི་ལམ་སྣེ་གཅིག་ཡིན་པ་ཅིག་ཨ་ནི་དགོངས་པ་ཡང་ཡང་ཚིག་འདི་ཚོ་རྗེ་བཙུན་མི་ལ་རས་པའི་ཚིག་འདི་ཚོ་དེ་འདྲའི་དགོངས་པ་འཁོར་གྱི་ཡིན་ན་ཨ་ནི། གང་ལྟར་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དེ་ལ་ཡང་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་སངས་རྒྱས་ཀྱི་གོ་འཕང་མྱུར་དུ་སྒྲུབ་པར་བྱེད་པ་གི་ཐབས་ག་འདྲ་ཅིག་ཉམས་ལེན་བྱེད་དགོས་རེད་ཟེར་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་འདི་ཨ་ནི་ཉམས་སུ་ལེན་དགོས་པ་ཅིག་རེད་ཟེར་ནས་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་གདམས་གནང་བ་དེ་དང་རྗེ་བཙུན་མི་ལ་རས་པའི་དགོངས་པ་དེ་གཉིས་ད་གནད་གཅིག་ལ་བབས་པ་ཡིན་པ་རེད། ད་དེ་ཐུན་མོང་ལམ་སྦྱངས་པའི་ཚུལ་དེ་ཡིན་པ་ལ་ཆ་བཞག་ད་དེ་ནས་དང་པོ་རྡོ་རྗེ་སེམས་དཔའི་དེ་ཡིན་པས་ཨ་ནི་སློབ་དཔོན་ཨ་ནི། དེ་རེད་བ། ད་གིན་བདག་བསྐྱེད་བསྒོམ་པ་ནང་བཞིན་བྱས། པདྨ་དཀར་པོ་གདན་གྱི་སྟེང་དུ་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་ད་ཁོ་སྡིག་སྒྲིབ་དག་ཡག་གི་ཡིན་ཙང་པདྨ་དེ་ཡང་དཀར་པོ། ཟླ་བའི་གདན་དེ་ཡང་དཀར་པོ། རྡོ་རྗེ་སེམས་དཔའ་ཡང་དཀར་པོ། ཡུམ་རྡོ་རྗེ་དབྱིངས་ཀྱི་དབང་ཕྱུག་མ་དེ་ཡང་དཀར་པོ། ཨ་ནི་རྡོ་རྗེ་དང་དྲིལ་བུ་འཛིན་མཛད་པ། ཐུགས་ཀ་དེ་ལ་ཡང་ཟླ་བའི་དཀྱིལ་འཁོར་དཀར་པོ། དེའི་ས་བོན་དེ་ཡང་ཧཱུྃ་ཡིག་དེ་ཡང་དཀར་པོ། དེའི་མཐའ་ལ་ཡོད་པའི་ཡི་གེ་བརྒྱ་པ་དེ་ཡང་དཀར་པོ། འདུག་སེ་སྒོམ་དགོས་ཀྱི་ཡོད་ཡིན་པ་ད་དེ་འདྲ། ད་དེ་ལ་ཡང་གསུང་སྲོལ་ལ་ཡང་། ད་གང་ག་དཀར་པོ་བྱས་ན་གང་ག་འདྲེས་འགྲོ་ཡ་ཉེན་ཁ་ཡོད་རེད་བ། དེ་འདྲེས་འགྲོ་དུས་ཨ་ནི། ཤེལ་དཀར་པོ་ཡང་དཀར་པོ་རེད། མུ་ཏིག་དཀར་པོ་ཡང་དཀར་པོ་རེད། དངུལ་དཀར་པོ་ཡང་དཀར་པོ་རེད། རེད་དེ་དཀར་ཐག་འདྲ་མ་རེད། འགའ་ཤས་དངུལ་གྱི་ཚུལ་བཞིན། འགའ་ཤས་ཤེལ་གྱི་ཚུལ་བཞིན། འགའ་ཤས་མུ་ཏིག་གི་ཚུལ་བཞིན། འདུག་སེ་སྒོམ་ན་ཨ་ནི། མ་འདྲེས་པ་ཡིན་དགོས་རེད་ཟེར་བ་དེ་འདྲ་གསུངས་པ་རེད། དེ་སྒོམ་མི་དགོས་ན་དེ་འདྲ་སྒོམ་ན་ག་ཡང་དེ་ལ་བབ་པ་ཅིག་གིས་སྒོམ་བསྡད་ཡོང་བ་འདུག་བ། དེ་འདྲ་ཅིག་གི་བླ་མ་ཡང་ཨེ་ནི་དགོས་པའི་དབང་གིས་དེ་འདྲ་ཅིག་ཡོད་བསམ་པ་བྱས། སློབ་མ་ཁྱེད་རང་རྣམས་ཡང་ད་ད་ལྟ་འདིའི་འོག་དེར་ཡ། ལྷ་བསྐྱེད་པའི་རིམ་པ་ཡིན་དགོས་རེད། དེ་ཐུགས་ལ་བཞག་པའི་ཐོག་ནས་ཐོག་མར་ཨེ་ནི་གསོལ་བ་བཏབ་པ་འདི་ཡི་རྗེས་ཟློས་མཛད་པར་ཞུ། ཀུན་མཁྱེན་ཡེ་ཤེས་ཕུང་པོ་ཅན། སྲིད་པའི་འཁོར་ལོ་རྣམ་སྦྱོང་བ། དེ་མིན་བཤད་པའི་རིན་ཆེན་གཏེར། གཙོ་བོས་བདག་ལ་བཀའ་དྲིན་སྩོལ། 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 ད་ད་ལྟ་འདིར་ཡབ་ཡུམ་ཡབ་ཡུམ་ཟེར་ཅིག་མང་པོ་ཅིག་གནས་ཚུལ་ཅིག་ཡོང་གི་ཡོད་རེད་པ། ད་ཁོ་དཔེ་མཚོན་རུ་གཅིག་བཤད་ན། དཔེར་ན། ངས་ཚོས་གཞི་ཁ་དོག་ཨེ་ནི་དཀར་པོ་མཐོང་སོང་ཟེར། ངའི་མིག་གིས་ཚོས་གཞི་ཁ་དོག་དཀར་པོ་མཐོང་སོང་ཟེར་བ་ཡིན་ན། མཐོང་བྱེད་ཀྱི་དབང་པོ་དེ་མིག་དབང་དེ་རེད་བ། ཨ་ནི་མིག་གི་ཤེས་པ་དེ་གིས་མཐོང་བ་རེད་བ། ཨོ་ད་དེ་གི་མཐོང་བྱའི་ཡུལ་དེ་ཚོས་གཞི་དཀར་པོ་ཡོད་པའི་གི་དེ་གི་ཚོས་དེ་རེད་བ། ཨོ་དཀར་པོ་དེ་མེད་ན་ཡང་མཐོང་ཐུབ་ཀྱི་མ་རེད། དཀར་པོ་ཡོད་ན་ཡང་མིག་གི་དབང་པོ་དང་མིག་གི་རྣམ་པར་ཤེས་པ་ཅིག་མེད་ན་མཐོང་ཐུབ་ཀྱི་མ་རེད། ཨོ། ད་ལྟ་རིགས་པའི་རྟེན་འབྲེལ་བྱས་པ་རེད་བ། ད་མིང་གཟུགས་ཅི་རིགས་པའི་རྟེན་འབྲེལ། སྐྱེ་མཆེད་དྲུག་གི་རྟེན་འབྲེལ། རིགས་པའི་རྟེན་འབྲེལ། དབང་པོ་ཡུལ་དང་བཅས་པ་ཕན་ཚུན་འཕྲད་པ་ལ་བརྟེན་ནས་ཨ་ནི་ཡུལ་ཁ་དོག་བཟང་དང་ངན། ཁ་དོག་སེར་པོ་དཀར་པོ་དམར་པོ་མཐོང་ཟེར་ཡ་གི་ཐ་སྙད་དེ་འཇུག་གི་ཡོད་རེད་བ། ཨོ་དཔེ་དེ་ནང་བཞིན་ད་ལྟ་ལྷ་སྐུ་དེ་སྒོམ་པའི་སྐབས་ལ་ཡིན་ན་ཡང་རྡོ་རྗེ་སེམས་དཔའ་ཡབ་ཡུམ་དམ་ཚིག་རྡོ་རྗེ་ཡབ་ཡུམ་ཟེར་ཡ་དེ་གི་ཡབ་དང་ཡུམ་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ན། དེ་རྟོགས་པའི་གི་ཡུལ་ཅན་བདེ་བ་ཆེན་པོའི་ཡེ་ཤེས་དེ་ཡབ་བྱས། དེ་རྟོགས་རྒྱུ་གི་གང་དང་གང་རྟོགས་རྒྱུ་གི་ཡུལ་སྟོང་པ་ཉིད་དེ་ཡུམ་བྱས། སྟོང་ཉིད་རྟོགས་པའི་ཡུལ་ཅན་དེ་ཡབ་དེ་བྱས། གང་རྟོགས་རྒྱུ་གི་སྟོང་པ་ཉིད་དེ་ཡུམ་དེ་བྱས། ཨོ་དེ་གཉིས་གཉིས་ངོ་བོ་དབྱེར་མེད་ཅིག་ཆུའི་ནང་དུ་ཆུ་བླུགས་བཞག་པ་ནང་བཞིན་ཡིན་པའི་ཆ་ནས་ད་ཁོ་དཔེ་མཚོན་གསལ་པོ་ཅིག་ཡོང་ཡག་གི་དོན་དག་ལ་ཨ་ནི་ཡབ་ཡུམ་ཟེར་ཅིག་སྐད་ཆ་ཅིག་ཡིན་པ་བྱས། ཨོ་འདུག་སེ་བྱས་ནས་རེད་མ་གཏོགས་ཅིག་གིས་ཨོ་གང་ཟག་བྱེ་བྲག་པ་ཅིག་གང་ཟག་བྱེ་བྲག་པ་ཅིག་འདུག་སེ་ཡབ་ཡུམ་བྱས་པའི་སྐད་ཆ་མ་རེད། གང་ལྟར་གཙོ་བོ་ཉིད་ཀྱི་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་གཅིག་ཉིད་ལྷ་ཡབ་ཡུམ་གྱི་རྣམ་པར་ཤར་ཟེར་ཅིག་ཨོ་དེ་འདྲས་ཅིག་གིས་ད་མོས་པ་གནང་ཡ་ཅིག་ཡིན་པ་འདྲ། ཨོ་དེ་འདྲས་ཅིག་བྱས། དེ་འདྲ་ཡིན་དུས་གང་དུ་བཞུགས་པའི་གནས་འདི་ཡང་ཐ་མལ་གྱི་རྣམ་པ་ཅན་མ་ཡིན་པར་དག་པའི་ཞིང་ཁམས་དངོས་ཡིན་སྙམ་པ་དང་། མདུན་གྱི་གཏོར་མ་འདི་ཉིད་ཀྱང་ཨེ་ནི་རྡོ་རྗེ་སེམས་དཔའ་ཡབ་ཡུམ་དངོས་ཡིན་བསམ་པ་དེ་འདྲའི་ཅིག་གི་ཐོག་ལ་ཨེ་ནི་འདིའི་སྟེང་གི་ནམ་མཁའ་ལ་ཡང་ཨེ་ནི་རྩ་བརྒྱུད་ཀྱི་བླ་མ་དང་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མའི་ཚོགས་ཐམས་ཅད་ཨེ་ནི་སྤྲིན་གྱི་ཕུང་པོ་ལྟར་བཞུགས་ཡོད་བསམ་པ་བྱས། ཨེ་ནི་དེ་དག་རྣམས་ཀྱི་སྤྱན་སྔར་རྒྱལ་བ་ལ་དམིགས་པའི་དད་པ། སེམས་ཅན་ལ་དམིགས་པའི་སྙིང་རྗེ། ཨེ་ནི་ད་དེའི་ཅིག་ཞུས་ན་རེད། ད་ང་ཚོ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་དུས་ང་ཚོ་འདུག་ཐག་རིང་པོ་ཅིག་འདུག་སེམས་ཅན་ཐམས་ཅད་ཀྱི་ཡོད་བདེ་བའི་བཟོ་ཅིག་བྱས། ཨ་ནི་འཁྲིས་ཀྱི་གྲོང་པ་གཡས་གཡོན་དང་སོ་སོའི་ནང་གི་དེ་དང་དེ་ག་དེ་དེའི་ཁོངས་དེ་ལ་ཡ་མ་ཚུད་བདེ་བའི་བཟོ་བྱུང་ན་ནོར་བ་ཆེན་པོ་ཡིན་པ་རེད། ཨོ་སེམས་ཅན་ཐམས་ཅད་ཟེར་དེ་ངའི་དང་པོ་དེ་ལ་ཐག་ཉེ་པོ་འདི་ནས་ཕར་འདུག་ཅེས་ཨ་ནི་ཐག་རྒྱ་ཆེ་ཕར་དེ་འདྲ་ཅིག་དགོངས་པ་བཞེས་ཐུབ་པ་ཡིན་ན་དེའི་ཚོད་ཅིག་དངོས་གནས་དྲང་གནས་ཀྱི་ཉེ་རིང་ཆགས་སྡང་ཉུང་རུ་འགྲོ་ཡ། ཨ་ནི་བྱམས་སེམས་ཆེ་རུ་འགྲོ་ཡ། བཟོད་བསྲན་ཆེ་རུ་འགྲོ་ཡ། ཨོ་ཅིག་དེ་འདྲའི་ཅིག་ལ་ཁྱད་ཁ་ཡོད་ལག་ཡོད་ཅིག་ཆགས་ཐུབ་ཡ། དེ་མ་བྱས་ན་ལམ་དང་ལུགས་སྲོལ་སོགས་ཀྱི་མ་གཏོགས་ཅིག་གི་དངོས་ཡོད་ཀྱི་གནས་སྟངས་དེ་ཐོག་ལ་ཏག་ཏག་རང་ཅིག་ཉིན་རེའི་འཚོ་བ་དེ་དང་སྦྱར་མ་ཐུབ་ཡ་གི་ཉེན་ཁ་ཡོང་ཡ་དེ་འདྲས། ད་དུང་དེ་བས་ཀྱི་ངས་ཁ་སང་སྤྱི་ཁང་ནང་ལ་ཞུས་པ་ནང་བཞིན་སེམས་ཅན་ཐམས་ཅད་ཟེར་ཡ་དེ་ཕྱི་ལོགས་ལ་མེད་པར་སོ་སོའི་ལུས་པོའི་ནང་དུ་ཡང་ཐེར་འབུམ་མང་པོ་ཡོད་བསྡད་པའི་སྲོག་ཆགས་དེ་ག་དེ་ཚང་མ་ཡང་བློ་ཡུལ་ལ་ཤར་བ་ཅིག་འདུག་དགོངས་པ་བཞེས་ཀྱི་ཡིན་ན་ཨ་ནི། ཞེ་པོ་ཅིག་དེ་འདུག་བ། ད་ཁོ་སེམས་ཅན་ཐམས་ཅད་ཟེར་མཁན་དེ་སོ་སོ་ཡི་ལྟོས་ཚབས་ཆེན་པོ་ཞེ་པོ་ཡིན་ཙང་དེ་ལྟ་བུའི་ཨེ་ནི་དགོངས་པ་བཞེས་བཞིན་པའི་ཐོག་ནས་སེམས་ཅན་ལ་དམིགས་པའི་སྙིང་རྗེ། རྒྱལ་བ་ལ་དམིགས་པའི་དད་པ། དེ་དག་གི་ཆེད་དུ་སེམས་ཅན་དེ་དག་གི་ཆེད་དུ་རྒྱལ་བ་ཁྱེད་རང་ནང་བཞིན་ཅིག་གིས་ཨེ་ནི་བདག་གིས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཅིག་ཐོབ་པར་ཤོག་ཅིག་ཐོབ་པར་བྱའོ། དེའི་ཆེད་དུ་རྒྱལ་སྲས་ཀྱི་སྤྱོད་པ་ལ་བསླབ་སྙམ་པ་དང་བཅས་པའི་སྒོ་ནས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་འདི་ཡི་རྗེས་ཟློས་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་སུ་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་ལས་དགེ་ལ་བགྱི། སངས་རྒྱས་བྱང་ཆུབ་ཡིད་ཀྱིས། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་སྒྲོལ་འདོད་ཀྱིས། བྱང་ཆུབ་སྤྱོད་མཆོག་ཡོངས་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྱུར། ལན་དང་པོ་གསུམ་ནས་གཉིས་པ་དང་གསུམ་པའི་ཡང་རྗེས་ཟློས་སྔར་བཞིན་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་ལས་དགེ་ལ་བགྱི། སངས་རྒྱས་བྱང་ཆུབ་ཡིད་ཀྱིས། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་སྒྲོལ་འདོད་ཀྱིས། བྱང་ཆུབ་སྤྱོད་མཆོག་ཡོངས་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྱུར། ད་ལན་གསུམ་པའི་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཅེས་པའི་སྐབས་སུ་བྱང་ཆུབ་སེམས་དཔའི་སྡོམ་པ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་དུ་གྱུར་སོང་སྙམ་པའི་ཐུགས་འདུན་དང་བཅས། གསུམ་པའི་ཡང་རྗེས་ཟློས་སྔར་བཞིན་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་ལས་དགེ་ལ་བགྱི། སངས་རྒྱས་བྱང་ཆུབ་ཡིད་ཀྱིས། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་སྒྲོལ་འདོད་ཀྱིས། བྱང་ཆུབ་སྤྱོད་མཆོག་ཡོངས་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྱུར། འོ་ད་རྗེས་གནང་གི་གཞི་འགོད་པའི་སླད་དུ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་ཟེར་ཡ་དེ་ཕྱིན་ཚར་རེད། ད་དེ་ནས་འོ་ སྐུ་ཡི་རྗེས་གནང་དང་གསུང་གི་རྗེས་གནང་དང་ཐུགས་ཀྱི་རྗེས་གནང་རིམ་པ་བཞིན་དུ་གནང་རོགས་གནང་ཞེས་གསོལ་བ་འདེབས་པ་ཡིན་པས། ཐོག་མར་སྐུ་ཡི་རྗེས་གནང་གི་དོན་དུ་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛོད། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། སློབ་དཔོན་རིན་པོ་ཆེ་བདག་ལ་དཔལ་རྡོ་རྗེ་སེམས་དཔའ་ཡབ་ཡུམ་གྱི་སྐུ་གསུང་ཐུགས་ཀྱི་རྗེས་སུ་གནང་བ་མ་ལུས་པ་སྩལ་དུ་གསོལ། སྐུ་གསུང་ཐུགས་ཀྱི་རྗེས་སུ་གནང་བ་མ་ལུས་པ་སྩལ་དུ་གསོལ། སྐུ་གསུང་ཐུགས་ཀྱི་རྗེས་སུ་གནང་བ་མ་ལུས་པ་སྩལ་དུ་གསོལ། ད་དེ་ནས་སྟོང་པ་ཉིད་སྒོམ་ཟེར་འདུག་བ། སྟོང་པ་ཉིད་སྒོམ་ཟེར་དུས་ག་གེ་མི་འདུག་བྱེད་སྐད་ཆ་ཡང་མ་རེད། ད་ཡིན་ན་ག་གེ་མི་འདུག་བྱེད་པའི་སྐད་ཆ་མ་ཡིན་པ། འོ་ན་ག་རེ་རེད་ཟེར་དུས། ང་རང་ཚོ་ལ་ད་ལྟ་སྣང་ཞིང་ཞེན་ཚུལ་དེ་ག་རེ་རེད་ཟེར་ན། གང་ལ་ཡང་ལྟོས་པ་མེད་པར་ཚུགས་ཐུབ་ཀྱི་ངོས་ནས་ཡོད་པ་ལྟར་དུ་སྣང་ཞིང་སྣང་བ་ལྟར་དུ་ཞེན་པ་དེ་ལྟར་དུ་མི་འདུག་ཟེར་ཅིག་འདུག་སེ་ཡིན་པ་རེད། ད་འོ་ན། ཁོ་གདམ་ག་རོབ་ཅིག་གཉིས། ཅིག་དེ་གཉིས་གཉིས་མ་གཏོགས་ཅིག་གདམ་ག་གསུམ་པ་མེད་བསྡད་པའི་གི་འོ་ཅིག་ཡོད་པ་ཡིན་ན། ད་དཔེར་ན་ཡང་མེད་ན་ལྟོས་ནས་གྲུབ་པ་ཅིག་ཡང་མེད་ན་སུ་གང་ལ་ཡང་མ་ལྟོས་པ་གི་གྲུབ་པ་ཅིག་ད་དེ་གཉིས་གཉིས་མ་གཏོགས་གདམ་ག་གཉིས་པ་ཅིག་གསུམ་པ་ཅིག་མེད་བསྡད་པ། གདམ་ག་དེ་གཉིས་མ་གཏོགས་མེད་བསྡད་པ། ད་གདམ་ག་དེ་གཉིས་མ་གཏོགས་མེད་པ་ཡིན་ན། མ་ལྟོས་པ་རང་དབང་ལྟ་བུ་ཅིག་གི་ངོས་ནས་ཡོད་བསྡད་པ་ཅིག་ང་རང་ཚོ་ལ་སྣང་གི་ཡོད་རེད། ཞེན་གྱི་ཡོད་རེད། དེ་ལྟར་དུ་ཡོད་རེད་པས། ལྟོས་པ་རེད་པས་ཟེར་ཡིན་དུས། ད་འཁོར་བ་ཡིན་ན་རེད། མྱང་འདས་ཡིན་ན་རེད། བདག་ཡིན་ན་རེད། གཞན་ཡིན་ན་རེད། སྣོད་ཡིན་ན་རེད། བཅུད་ཡིན་ན་རེད། ཡོངས་སུ་རྫོགས་པ་ཆ་ཤས་དུ་མ་འདུས་པ་ལ་བརྟེན་ནས་བྱུང་བ་མ་གཏོགས་ཅིག་ཆ་ཤས་གང་ལ་ཡང་འདུས་པ་ལ་མ་ལྟོས་པ་ལ་གྲུབ་བསྡད་པ་རྩ་བ་ཉིད་ནས་མེད་བསྡད་པ་ཅིག་ཡིན་དུས། ད་འདུས་པ་ལ་བརྟེན་ནས་ལྟོས་པ་ལ་བརྟེན་ནས་གྲུབ་ཡིན་དུས། མ་ལྟོས་རང་དབང་བ་གིས་གྲུབ་པས་ད་སྟོང་པ་ཡིན་པ་དེ་བརྒྱ་ཆ་100་ཐམ་པ་རེད། ཁོ་གཉིས་གཉིས་ཉག་ག་དང་གཅིག་ཡར་གནམ་བཀྱག་སོང་། གཅིག་དེ་སར་བབས་ཡ་ཡིན་པ་ད་ག་རང་རེད། ཨོ་དེ་ཡིན་དུས་ལྟོས་ནས་གྲུབ་པ་ཡིན་པ་དེ་ང་རང་ཚོ་ངེས་ཤེས་རྙེད་ཡིན་དུས། མ་ལྟོས་རང་དབང་བ་གིས་གྲུབ་པས་སྟོང་པ་ཡིན་པ་དེ་ད་བརྒྱ་ཆ་100་ཐམ་པ་ཐག་ཆོད་པ། དེ་འདྲ་ཡིན་ན་མ་ལྟོས་རང་དབང་བ་གིས་གྲུབ་པས་ཨ་ནི། ལྟར་དུ་སྣང་ཞིང་སྣང་བ་ལྟར་དུ་མི་འདུག་བ་བསམ་ཡ་དེ་ད་སྟོང་པ་ཉིད་སྟོང་ཟེར་ཡ་སྟོང་ཚུལ་དེ་དེ་འདྲ་ཡིན་པ་རེད། ད་ལྟ་གུང་ཐང་དཀོན་མཆོག་བསྟན་པའི་སྒྲོན་མེ་གིས་མགོན་པོ་ཀླུ་སྒྲུབ་ལ་བསྟོད་པའི་ཚིག་ཅིག་ཡོང་གི་འདུག་བ། དེ་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུས་ལན་འགའ་ཡ་དེ་ལུང་འདྲེན་གནང་གི་འདུག་བ། འོ་དེ་ཚིག་དེ་གསལ་པོ་ཡོད་རེད། རྒྱུ་རྐྱེན་ཆ་ཤས་དུ་མ་ཞིག་རྒྱུ་དང་རྐྱེན་ཆ་ཤས་དུ་མ་ཞིག་ཚོགས་ལ་ལྟོས་ནས་འཇོག་དགོས་པ། དེ་ཡིན་ཙང་ཚོགས་ལ་ལྟོས་ནས་འཇོག་གི་ཡོད་པ་ཡིན་ཙང་ཚུགས་ཐུབ་རང་དབང་གྲུབ་པ་དེ་མེད་པའི་རྟགས་རེད། འོ་དེ་ཡིས་རྟེན་འབྱུང་སྟོང་པ་རེད། རྟེན་འབྱུང་ལ་བརྟེན་ནས་སྟོང་པ་ཡིན་པ་གོ་ཐུབ་ཀྱི་རེད་ཟེར་ཏེ། དེ་ཡིས་ཧ་གོ་གི་རེད། རྒྱུ་རྐྱེན་ཆ་ཤས་དུ་མ་ཞིག་ཚོགས་ལ་ལྟོས་ནས་འཇོག་དགོས་པ། ཚུགས་ཐུབ་རང་དབང་བྲལ་བའི་རྟགས། དེ་ནི་རྟེན་འབྱུང་སྟོང་པ་གསུངས། ད་སྟོང་ཟེར་ན་སྟོང་པ་གཅིག་ཡིན་དུས་ད་དེ། རང་རང་ངོ་བོ་མི་དམིགས་ཀྱང་། ཡུལ་སྟེང་ནས་ཡོད་པའི་རང་རང་ངོ་བོ་གྲུབ་པ་གཅིག་མཐོང་ཡ་ཅིག་མེད་ན་ཡང་། སྣ་ཚོགས་སྣང་བ་བཟང་དང་ངན། ཨ་ནི་འབྲོག་མི་རིན་པོ་ཆེས་གསུངས་པ་ནང་བཞིན། བཙལ་ནས་རྙེད་ཡ་མི་འདུག་བསམ་ནས་ང་མེད་པ་ཆགས་འདུག་བསམ་གྱི་འདུག་ན། ཨ་ནི་ཁྱེད་རང་མཛུ་གུ་དེ་མེའི་སྒང་ལ་ཅིག་བཙུགས་བྱས་ད་ཧ་གོ་གི་རེད། འོ་དེ་ཚ་གི་འདུག་ཟེར་ཅིག་འོ་དེ་དུས་དུས་ཡོད་པའི་རྟགས་རེད་ད། འོ་དེ་གསུངས་པ་འོ་དེ་རང་རང་ངོ་བོ་མ་དམིགས་ཀྱང་། སྣ་ཚོགས་སྣང་བ་མི་འགག་པས། སྣ་ཚོགས་སྣང་བ་དེ་བཀག་ཐུབ་ཡ་ཡོད་མ་རེད། ང་ཚོ་ཆགས་སྡང་གི་བློ་སྐྱེ་གི་ཡོད་རེད། འོ་ད་དེ་གི་དུ་ཚང་མ་བཀག་ཐུབ་ཡ་ཡོད། སྣ་ཚོགས་སྣང་བ་མི་འགག་པས། ད་རྐྱེན་ཚོགས་རྒྱ་དེ་ག་འདྲ་ཞིག་རེད་ཟེར་ན། ང་ཚོ་འཇའ་ཚོན་སྣང་ཡ་དེ་འཇའ་ཚོན་ཡོད་རེད། རེད་དེ་འཇའ་ཚོན་མཛུ་གུ་བཙུགས་ནས་སྔོན་པོ་འདི་རེད་སེར་པོ་འདི་རེད་ཟེར་ནས་བཙལ་ཁྲིད་ནས་ཕྱིན་ནས་རྙེད་ཡ་ཡོད་མ་རེད་བ། རྐྱེན་ཚོགས་འཇའ་ཚོན་སྣང་ཙམ་དང་འདྲ་བས། འོ་ད་དེ་གི་སྟོང་པ་དེ་རྒྱུ་མཚན་དུ་བྱས་ནས་རྟེན་འབྱུང་དུ་གོ་ཐུབ་པ་རེད། འོ་སྟོང་པ་རྒྱུ་མཚན་དུ་བྱས་ནས་རང་ངོ་བོ་སྟོང་ན་ཡང་རྐྱེན་སྣ་ཚོགས་པ་ལ་བརྟེན་ནས་ཨ་ནི་བཟང་ངན་སྣ་ཚོགས་དུ་འཐད་བསྡད་པ་དེ་གི་སྟོང་པ་རང་ཡིན་ཙང་ཨ་ནི་འདི་འཐད་པ་རེད་ཟེར་ནས་དེ་གི་སྟོང་པ་རྒྱུ་མཚན་དུ་བྱས་པའི་རྟེན་འབྱུང་གོ་ཐུབ་ཀྱི་རེད། ད་གིན་དེ་རྟེན་འབྱུང་རྒྱུ་མཚན་དུ་བྱས་ནས་སྟོང་པ་གོ་ཐུབ་ཀྱི་རེད། ད་ལྟའི་ཚིག་རྗེས་མ་དེ་གི་རྟེན་འབྱུང་རྒྱུ་མཚན་དུ་བྱས་ནས་སྟོང་པ་རྒྱུ་མཚན་དུ་བྱས་ནས་རྟེན་འབྱུང་གོ་ཐུབ་ཀྱི་རེད། ངས་ཡང་བསྐྱར་སྐྱོར་བ་ཡིན་ན། རང་རང་ངོ་བོ་མ་དམིགས་ཀྱང་། སྣ་ཚོགས་སྣང་བ་མི་འགག་པས། རྐྱེན་ཚོགས་འཇའ་ཚོན་སྣང་ཙམ་དང་འདྲ་བས། སྟོང་པ་རྟེན་འབྱུང་གསུངས། འོ་དེ་ཤོ་ལོ་ཀ་གཉིས་པོ་དེ་དཔེ་གསལ་པོ་འདུག་ག་དེ་སོ་སོ་འདུག་སེ་ལྷོད་ལྷོད་ཀྱི་བསམ་བློ་བཏང་། ཨ་ནི་སྐབས་རེ་སྐབས་རེ་སྟོང་ཉིད་ཀྱི་སྐོར་ལ་ཡ་དོ་སྣང་བྱེད་མཁན་ཅིག་ཡིན་ན་འདིར་ཊི་ཝི་ཆེན་པོ་ཅིག་བལྟས། ཨ་ནི་ཇོ་བ་དན་གྱི་བཀའ་མོལ་གསུང་ཡག་དེ་དེ་འདུག་སེ་བལྟས། དེ་བྱས་ནས་ཨོ་ད་འདི་ག་འདྲ་ཅིག་རེད། འདི་ནི་སྐད་ཆ་དངོས་སུ་བཤད་པ་ནང་བཞིན་ཅིག་ཡོད། གསུང་མཁན་ནང་བཞིན་སྣ་ཚོགས་སྣང་བ་མི་འགག་པ་རེད་དེ། ཁོ་དངོས་གནས་རེད། ཤེལ་སྒོའི་ནང་ལ་ཡང་ཤར་བསྡད་པ་ཅིག་རེད་བ། ཨོ་དེ་ཡིན་ཙང་རང་རང་ངོ་བོ་མ་དམིགས་པའི་ཕྱིར། མ་དམིགས་ན་ཡང་སྣ་ཚོགས་སྣང་བ་མི་འགག་པའི་གནས་ཚུལ་ཚང་མ་དེ་རིང་གི་སྤྱིར་འཛམ་བུ་གླིང་དེའི་ནང་ནས་ཨ་མི་རི་ཀའི་གནས་ཚུལ་གང་ག་གོ་ཐུབ་ཡ་ཅིག་དང་བཤད་ཐུབ་ཡ་ཅིག་དེ་ནས་ཡོང་གི་ཡོད་རེད། ཨོ་དེ་ཡིན་ཙང་རང་རང་ངོ་བོ་མ་དམིགས་ཀྱང་སྣ་ཚོགས་སྣང་བ་མི་འགག་པའི་རྐྱེན་ཚོགས་འཇའ་ཚོན་སྣང་ཙམ་དང་འདྲ་བ་ཅིག་དངོས་གནས་རེད་ཤག་ད་སྟོང་པ་ཡིན་ཙང་རྟེན་འབྱུང་དེ་བྱུང་ཐུབ་པ་འདུག་བ། ཨོ་དེ་ཨོ་དེ་འདྲས་དེ་འདྲས་ཅིག་ཡིན་རྒྱུ་ཊི་ཝི་ནང་ལ་གསར་འགྱུར་ཟེར་གྱི་ཡོད་རེད་དེ། དོན་ངོ་ཐོག་ལ་དེའི་རྒྱབ་ལོགས་དེ་ནས་སྟོང་པ་དང་རྟེན་འབྱུང་གི་སྐོར་དེ་ཨེ་ནི་འདུག་ཟེར་ན་དུས་ཚོད་དེ་གོ་ཉིས་ཆོད་ཅིག་ཆགས། ཉམས་ལེན་ཅིག་ལ་སླེབས། ཨ་ནི་བརྡ་དོན་ཅིག་ལ་སླེབས། འོ་འདུག་ཟེར་རེད། དེ་ང་རང་ཚོ་བླ་མ་མཆོད་པའི་ནང་ལ་འདུག་བ། ཕྱི་ནང་ཆོས་རྣམས་སྒྱུ་མ་རྨི་ལམ་དང་། དང་བའི་མཚོ་ནང་ཟླ་གཟུགས་ཇི་བཞིན་སྣང་ཡང་བདེན་པ་མེད་པའི་ཚུལ་རྟོགས་ནས། སྒྱུ་མའི་ཏིང་འཛིན་རྫོགས་པར་བྱིན་གྱིས་རློབས་ཟེར་ན་ད་དུས་ཚོད་རེད་བ། འོ་དེ་འདྲའི་དགོངས་པ་ཨ་ནི་དེ་འདྲ་དེ་འདྲ་ཞིག་བྱེད་ཀྱི་ཡིན་ན་ད་ཕན་ཐོགས་ཆེན་པོ་ཡོད་ཡིན་པ་རེད། འོ་ནམ་རྒྱུན་འདི་འདྲ་གསུང་གི་འདུག་བ། རྨི་ལམ་སློབ་སྦྱོང་ད་ཉམས་ལེན་དུ་གཉིད་ཀྱི་རྣལ་འབྱོར་རྐྱང་ཉན་ཡིན་ན་ཉི་མའི་གུང་ལ་ཡང་རྩིག་པའི་སྡེ་ལ་ཡང་རྨི་ལམ་ཡིན་རྨི་ལམ་ཡིན་རྨི་ལམ་ཡིན་འདུག་འབྲི་དགོས་རེད། ཨོ་དེ་འདྲའི་བྱས་ཏེ་འདི་ཚོ་ཚང་མ་རྨི་ལམ་ནང་བཞིན་ཡིན་ད་བསམ་པ་ཡིན་ན་ཨ་ནི་རྗེས་ལ་ཡང་གཉིད་ཁུག་པ་གི་གཉིད་ལམ་དེ་ཨ་ནི་གཉིད་ལམ་དེ་ལམ་ལ་ཡང་གྱུར་རྗེས་ཨོ་འདུག་སེ་གི་ཕན་ཐོགས་ལ་ཡོང་གི་རེད། ཨོ་དེ་ནང་བཞིན་ཅིག་ང་རང་ཚོ་དངོས་གནས་སྟོང་པ་ཉིད་ཀྱི་སྐོར་དང་དེ་འདྲའི་ཐོག་ལ་ཡང་ཅིག་རིགས་གཅིག་རྐང་འཛིན་བྱས་ཏེ་ཉམས་ལེན་བྱེད་བྱུང་ན་འདི་ཡང་བལྟས་ནས་བཏགས་པ་སྒྱུ་མ་ལྟ་བུ་ཡིན། འདི་ཡང་བལྟས་ནས་བཏགས་པ་སྒྱུ་མ་ལྟ་བུ་ཡིན་ཟེར། ཨོ་དེ་འདྲ་བྱས་ན་གང་དང་གང་ནང་ཡིན་དུས་ཨ་ནི་སྒྱུ་མ་ལྟ་བུ་ཅིག་ལམ་སང་ངང་གིས་ངང་གིས་བསྐུལ་མི་དགོས་པར་ཤར་གྱི་འདུག་ན་ཨ་ནི་དེ་དུས་གང་ལ་གང་འཚམ་གྱི་སྟོང་པ་ཉིད་ལ་ཡང་ཐག་ཉེ་བོ་ཆགས་ཀྱི་ཡོད་དོ། ཨོ། དུས་དེང་སང་སྣང་ཚད་བདེན་པར་ཞེན། དེ་ཡང་གུང་ཐང་གིས་གསུངས་པ། དུས་དེང་སང་ག་རེ་སྣང་ན་བདེན་པར་ཞེན། ཨོ་དེ་འདྲའི་ཡག་པ་དེ་འདྲའི་སྡུག་པ་ལ་ཞེན། དུས་དེང་སང་སྣང་ཚད་བདེན་པར་ཞེན། གོ་ལྡོག་ནས་གང་སྣང་སྟོང་པ་ཤར། ག་རེ་སྣང་སོང་དེ་ཡང་སྒྱུ་མ་ནང་བཞིན་ཡིན་ད། དེ་ཡང་སྒྱུ་མ་ནང་བཞིན་ཡིན་ད། དེ་ཡང་ཆུ་ནང་གི་ཟླ་གཟུགས་ནང་བཞིན་ཡིན་ད་བསམ་པ་ཞིག་ཨོ། གོ་ལྡོག་ནས་གང་སྣང་སྟོང་པ་ཤར། དུས་དེ་ཚེ་ལྟ་བའི་དཔྱད་པ་རྫོགས། དེ་ཚེ་ལྟ་བའི་དཔྱད་པ་རྫོགས་པ་ལགས་ཟེར་ནས་ལམ་གཙོའི་ནང་ལ་གསུངས་བསྡད་ཡག་གི་ལྟ་བའི་དཔྱད་པ་རྫོགས་ཡག་དེ་སོ་སོའི་རྒྱུད་ལ་ཡང་ཉམས་མྱོང་དེ་འདྲའི་ཅིག་ཡོད་ན་ལྟ་བའི་དཔྱད་པ་རྫོགས་ཡག་གི་མཚམས་ལ་སླེབས་པ་རེད། དུས་དེ་ཚེ་ལྟ་བའི་དཔྱད་པ་རྫོགས། ཨོ། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་དགོངས་པ་མ་ནོར་བ་དེ་དེ་དུས་རྙེད་པ་རེད། དཔལ་ཀླུ་སྒྲུབ་ཡབ་སྲས་དགོངས་པ་རྙེད། ཨོ་དེ་འདྲ་རེད། ཨོ་ད་དེ་ཚོ་དགོངས་པ་ཏོག་ཏོག་བྱས་ན་དེ་ཚོ་གང་ག་ད། སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུས་ཡང་ཡང་ལུང་འདྲེན་གནང་བཞག་པ་དེ་ཚོ་ཨ་ནི་ཚིག་སྙན་པོ་ཡོད་བསྡད་པ་དང་ཨ་ནི་ཕན་ཐོགས་ཆེན་པོ་ཡོད་བསྡད་པ་དང་ཨ་ནི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་རང་གིས་ཨ་ནི་ང་རང་ཚོར་གདམས་པ་ཞིག་གི་དེ་འདྲ་ཡིན་ལ་ཨ་ནི་དེ་ཚོ་འདུག་སེ་ཡག་པོ་ཞིག་ཉན་ཨ་ནི་འཁོར་ལོའི་ནང་གི་ག་རེ་གསུང་གི་འདུག་དེ་ཡིག་ཐོག་ལ་ཕབ་ཨ་ནི་འདུག་སེ་བློ་ལ་ཟིན་རྗེས་ད་ལྟ་ངས་སྐྱོ་བོ་བ་རེད་བ་དེ་མ་གཏོགས་ངས་འཇོན་དྲགས་ནས་སྐྱོ་བ་མ་རེད་བ། ཁྱེད་རང་ཚོ་ཡང་ཨོ་དེ་ནང་བཞིན་བྱས་ན། ཨ་ནི་ཁོ་བག་ཆགས་ཆེན་པོ་བཞག་ཡོད་གལ་ཆེན་པོ་ཡོད་ཡིན་པ་རེད། ཨོ་དེ་འདྲའི་གནང་རྒྱུ་བྱས། ཨོ་དེ་ལྟ་བུའི་ད་ཆོས་ཐམས་ཅད་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་སྣང་ཞིང་ཞེན་པ་ལྟར་དུ་ཨ་ནི་མེད་བསྡད་པ་ཨ་ནི་སྒྱུ་མ་ལྟ་བུ་ཅིག་ཡིན་དགོངས་པ་གཅིག་གི་ཐོག་ནས། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ་ཟེར་ནས་སྟོང་སྦྱང་ཅིག་བྱས། ཨོ་སྟོང་པ་ཉིད་ཅིག་བསྒོམ། ཨ་ནི་སྟོང་པའི་ངང་ལས་ཨ་ནི་པདྨ་དཀར་པོ་འདབ་མ་བརྒྱད་པའི་ལྟེ་བར། ཨ་ནི་ད་གིན་ཞུས་པ་ནང་བཞིན་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་ཡི་གེ་ཧཱུྃ་ཡིག་དཀར་པོ། རྡོ་རྗེ་དཀར་པོ་རྩེ་ལྔ་པའི་ལྟེ་བ་ལ་ཡི་གེ་ཧཱུྃ་ཡིག་དཀར་པོས་མཚན་པ། འོ་དེ་སོ་སོའི་གི་རང་རང་སོ་སོའི་གི་རྣམ་ཤེས་ཀྱི་ད་རླུང་སེམས་ཀྱི་ཚུལ་དེ་དེ་ཡིན་བསམ་པ་བྱས། ཨ་ནི་དེ་ཡོངས་སུ་གྱུར་པ་ལས་ཨ་ནི་སློབ་མ་རང་རང་སོ་སོའི་རྡོ་རྗེ་སེམས་དཔའ་སྐུ་མདོག་སྭ་བྷཱ་ཝ་ཤུདྡྷོ་ཧཾ། སློབ་མ་རྣམས་མི་དམིགས་པའི་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་པདྨ་ལས་པདྨ་དཀར་པོ་འདབ་མ་བརྒྱད་པའི་ལྟེ་བར་ཨ་ལས་ཟླ་བའི་དཀྱིལ་འཁོར་གྱི་དབུས་སུ་ཧཱུྃ་ལས་རྡོ་རྗེ་རྩེ་ལྔ་པ་ལྟེ་བ་ལ་ཧཱུྃ་གིས་མཚན་པ། དེ་ལས་འོད། ང་ཚོ་སྒོམ་རྒྱུ་རེད་ད། ངས་མར་འདོན་དགོས་པ་ད། འོ། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་སྐུ་ཡི་བྱིན་རླབས་དང་ནུས་མཐུ་ཐམས་ཅད་འོད་དང་བདུད་རྩི་དཀར་པོའི་རྣམ་པར་སྤྱན་དྲངས། ཨེ་ནི། སྤྱི་བོའི་སྔགས་ཕྲེང་ལ་ཐིམ། དེ་འདྲ་དེ། རྟེན་གཏོར་འདི་གིས་ཨེ་ནི་རྡོ་རྗེ་སེམས་དཔའི་སྤྱི་བོའི་སྔགས་ཕྲེང་ལ་ཐིམ། དེ་ལས་བདུད་རྩི་དཀར་པོའི་རྒྱུན་བབས། ཡབ་ཡུམ་གྱི་སྦྱོར་མཚམས་ནས་ཐོན། སུ་པོ་ཁ་རི་མེ་བ་སུ་པོ་ཁ་རི་མེ་བ་ཨ་ནུ་ར་ཏུ་སརྦ་སིདྡྷི་མེ་ག་ཡེ་ཙ་སརྦ་ཀརྨ་སུ་ཀུ་ནེ་ཏུ་མ་ཤི་རི་ཡང་ཀུ་ར་ཧ་ཧོ་བ་ཀ་སརྦ་ཏ་ཐཱ་ག་ཏ་ན་ས་ན་སྙིང་རྗེ་ཡིན་པ་རེད། ཨོ། ཡི་གེ་100གི་གྲངས་ཀ་རྒྱག་དགོས་བྱུང་ན་ས་ཐོག་ཨ་ནས་ཡི་གེ་100ལོངས་པ་ཡིན་པ་རེད། ཨོ། དེ་རེད་མ་གཏོགས་ཧཱུྃ་ཕཊ་ཟེར་གྱི་དེ་ག་མནན་ན་མ་གཏོགས་ཡི་གེ་100མི་ལོངས་པ་མེད་པ་རེད། ཨོ་དེ་འདྲ་ཡིན་དུས་ས་ཐོག་མི་འདའ་བ། ཨོ་དེ་འདྲ་ཅིག་གི་དོན་དེ་ལ་ཧཱུྃ་ཡེ་ཤེས་ལྔ་ཡི་བདག་ཉིད་ཨ་ནི་དེ་ལས་མི་འདའ་བ་གི་ཕཊ་ཟེར་གྱི་ཨོ་འདུག་ཟེར་ནས་བདེ་སྟོང་རྒྱས་བཏབ་པའི་མཚོན་བྱེད་ཡིན་པ་རེད། ད་ཁོ་ཅིག་གསང་སྔགས་སྔ་འགྱུར་གྱི་གཞུང་ཆོ་ག་འདྲ་པོ་དང་དེ་འདྲ་ཡིན་ན་ས་ཐོག་ཨ་ཟེར་ཡ་དེ་མ་གཏོགས་ཧཱུྃ་ཕཊ་དེ་ཕལ་ཆེར་གསུང་གི་མེད་པ་ཡིན་པ། ད་རི་བོ་དགེ་ལྡན་པ་གི་དེ་བ་ལ་ཡ་ཅིག་གསང་བ་འདུས་པ་དང་བདེ་མཆོག་དང་འཇིགས་བྱེད་ཀྱི་རྡོ་རྗེ་སེམས་དཔའི་སྒོམ་བཟླས་དེ་ལ་ ས་ཏོ་ཨ་ཧུང་ཕེ་ཟེར་དེ་ཡོད་ཡིན་པ་རེད། ས་ཏོ་ཨ་ཧུང་ཕེ་ཟེར་མཁན་དེ་ནོར་བ་མེན་པ་ཡིན་པ་རེད། ས་ཏོ་ཨ་ཟེར་ནས་ཆད་སོང་བ་མེན་པ་ཡིན་པ་རེད། འོ་ད་ཧུང་ཕེ་བསྣན་ནས་ནོར་བ་དང་ཧུང་ཕེ་མེད་ནས་ཆད་སོང་བ་སྐད་ཆ་མ་རེད། ཁོ་གཉིས་ཀ་ལ་གོ་རྒྱུ་རེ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 ་ཡོད་དེ་བ། ད་དེ་འདྲ་ཡིན་པ་རེད། དེ་བྱས། སྐུ་ཡི་བྱིན་རླབས་དང་ལུས་རྩ་ཐམས་ཅད་འོད་དང་བདུད་རྩི་དཀར་པོའི་རྣམ་པར་སྤྱན་དྲངས། སྤྱི་བོ་སྔགས་ཕྲེང་ལ་ཐིམ། དེ་ལས་བདུད་རྩི་དཀར་པོའི་རྒྱུན་བབས་པས་ཡབ་ཡུམ་ད་དེ་ག་ཐོག་མེད་ནས་ལུས་ཀྱི་སྒོ་ནས་བསགས་པའི་སྡིག་སྒྲིབ་ཐམས་ཅད་སྐུ་ཡི་བྱིན་རླབས་དང་བུམ་པའི་དབང་ཐོབ་པའི་མོས་པ་མཛོད། ཨོཾ་བཛྲ་སཏྭ་ས་མ་ཡ་མ་ཎི་པ་ལ་ཡ་བཛྲ་སཏྭ་ཏུ་མ་པ་ཏི་ཏྲ་འདི་ཏོ་མེ་བ་བ་སུ་ཏོ་ཁ་སུ་པ་ཁ་ཡ་མེ་བ་ཨ་ནུ་ར་ཏི་མེ་བ་བ་སརྦ་སིདྡྷི་མེ་བ་བ་སརྦ་ཀརྨ་སིདྡྷི་ཙི་དང་ཤྲཱི་ཡོངས་ཀུན་ཧ་ཧ་ཧོ་བ་ག་སརྦ་ཏ་ཐཱ་ག་ཏ་བཛྲ་མ་མེ་བཛྲ་བཛྲ་བ་བ་མ་ཧཱ་ས་མ་ཡ་ས། དེ་ནས་ཡང་སྤྱི་བོའི་རྡོ་རྗེ་སེམས་དཔའི་མགྲིན་པའི་ད་ག་འདི་དེ་བསྟན་རྡོར་འདི་ནས་རྡོ་རྗེ་སེམས་དཔའི་མགྲིན་པའི་ཨ་དང་ཡི་གེ་བརྒྱ་པ་དམར་པོ་ལས་འོད་ཟེར་དམར་པོའི་ཚོགས་སྤྲོས། ཕྱོགས་བཅུའི་བླ་མ་ཡི་དམ་སངས་རྒྱས་བྱང་སེམས་ཐམས་ཅད་ཀྱི་གསུང་གི་བྱིན་རླབས་དང་། དེ་ལས་བདུད་རྩི་དམར་པོའི་རྒྱུན་བབས་པས་ཨ་ནི་ཡབ་ཡུམ་གྱི་སྦྱོར་མཚམས་ནས་ཐོན། སློབ་མ་ཁྱེད་རང་ཚོ་རྡོ་རྗེ་སེམས་དཔའ་རྩ་བའི་སྤྱི་བོ་ཚངས་པའི་བུ་ག་ནས་ཞུགས། ལུས་ཀྱི་ནང་ཐམས་ཅད་དང་ཁྱད་པར་དུ་མགྲིན་པའི་རྩ་འཁོར་དུ་ཁེངས། ཐོག་མེད་ནས་ངག་གི་སྒོ་ནས་བསགས་པའི་སྡིག་ལྟུང་ཐམས་ཅད་དག་གསུང་གི་བྱིན་རླབས་དང་གསང་བའི་དབང་ཐོབ་པའི། ད་དེ་གི་གསུང་གི་རྗེས་གནང་དེ་བྱས། ཚོགས་སྤྲོས། ཕྱོགས་བཅུའི་བླ་མ་ཡི་དམ་སངས་རྒྱས་བྱང་སེམས་ཐམས་ཅད་ཀྱི་ཐུགས་ཀྱི་བྱིན་རླབས་དང་ནུས་མཐུ་ཐམས་ཅད་འོད་དང་བདུད་རྩི་སྔོན་པོའི་རྣམ་པར་སྤྱན་དྲངས། ཐུགས་ཀའི་སྔགས་ཕྲེང་ལ་ཐིམ། དེ་ལས་བདུད་རྩི་སྔོན་པོའི་རྒྱུན་བབས། ཡབ་ཡུམ་གྱི་སྦྱོར་མཚམས་ནས་ཐོན། སློབ་མའི་ཚངས་བུག་ནས་ཞུགས། ད་ཞུ་ཡ་གཅིག་བྱུང་ཚར་སོང་བ། ལུས་ཀྱི་སྡིག་སྒྲིབ་དག་ངག་གི་སྡིག་སྒྲིབ་དག་ཡིད་ཀྱི་སྡིག་སྒྲིབ་དག་ཨེ་ནི་སྤྱིར་བཏང་བྱས་ན་ད་དེ་གི་ད་ཆ་ཚང་ཚར་རེ་སོར་གྱི་རེད་བ། ད་ཁོ་དེའི་མ་ཚིམ་པ། ཨེ་ནི་སྒོ་གསུམ་ཐུན་མོང་གི་དྲི་མ་དག་ཡ་གཅིག་གི་གསང་གསུམ་དབྱེར་མེད་སྒྲུབ་ཡ་གཅིག་གི་ཨེ་ནི་ཡང་སྦྱོར་གཅིག་གི་རྗེས་གནང་གཅིག་ཞུ་གི་འདུག་ཨང་། ཨོ་དེ་གནད་འགག་ཆེན་པོ་ཡིན་པ་རེད། ཨོ། ག་རེ་རེད་ཟེར་ན། ང་རང་ཚོ་གསང་གསུམ་དབྱེར་མེད་མ་འགྲུབ་ན་སངས་རྒྱས་ཐུབ་ཡ་མེད་ཡིན་པ་རེད། གསང་གསུམ་དབྱེར་མེད་མ་འགྲུབ་ན་ད་འདི་འདི། ཀུན་རྫོབ་སྒྱུ་མའི་ལུས་སྒྱུ་ལུས། ཨ་ནི་དོན་དམ་འོད་གསལ། ཨ་ནི་དབྱེར་མེད་ཟུང་འཇུག་ཨོ་དེ་འདྲའི་གི་རྫོགས་རིམ་བཀའ་མ་དེ་འདྲ་འདུག་ཨ། ཨོ་དེ་ཁོ་དབྱེར་མེད་ཟུང་འཇུག་ཟེར་མཁན་དེ་མ་མཁྱེན་ན། རྟོགས་པ་དེ་མ་རྙེད་ན་ཨ་ནི་སངས་རྒྱས་ཐུབ་ཡ་མི་འདུག་ཨ། ཨོ་དེ་འདྲའི་ཡིན་དུས་དེ་འདྲའི་ཅིག་གི་དབྱེར་མེད་ཟུང་འཇུག་སྐུ་ཐུགས་ངོ་བོ་དབྱེར་མེད་ཀྱི་ཟུང་འཇུག་ཅིག་འགྲུབ་ཡག་གི་དོན་དག་དང་སྐུ་གསུམ་ཐ་དད་ཀྱི་དྲི་མ་དག་ཡག་གི་དོན་དག་ལ་ད་དབང་བཞི་པ་དེ་ཅིག་རྗེས་གནང་བཞི་པ་དེ་དགོས་ཀྱི་ཡོད་ཡིན་པ། ཚོགས་འཕྲོས། ཕྱོགས་བཅུའི་བླ་མ་ཡི་དམ་སངས་རྒྱས་བྱང་སེམས་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་དང་ནུས་མཐུ་ཐམས་ཅད་འོད་དང་བདུད་རྩི་དཀར་དམར་མཐིང་གའི་རྣམ་པར་སྤྱན་དྲངས། ཨེ་ནི། བསྟན་རྡོར་རྡོ་རྗེ་སེམས་དཔའི་གནས་གསུམ་དུ་སྔགས་ཕྲེང་ལ་ཐིམ།